བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དེ་རིང་གི་བརྙན་ཐུང་འདི་ག་རེ་རེད་ལབ་ན། ད་ང་ཚོ་ཁ་སང་ངའི་སྐྱེ་དམན་གྱི་ཨ་ཅག་འདི་ད་ཁོ་རང་ལོ་20་ཞིག་རྗེས་ལ་ད་ཐུག་ཐུབ་པ་སོང་སྙིང་རྗེ། སྐྱེ་དམན་ཨ་ཅག་འདི་ད་ནད་པ་རེད་ལབ་ངས་ད་འདི་ངས་མདོར་བསྡུས་ཅིག་བཤད་ཡོད་རེད་ཡ། ད་ངས་དེ་རིང་སྒྲུང་ཏིས་ཅིག་ངས་ཌི་ཊེལ་ལབ་ར། ད་ཆུང་ཆུང་ནས་ཁོ་རང་ཨ་ཅག་ཁོ་རང་ཆང་ས་བརྒྱབ། རྒྱ་གར་མཉམ་ཆང་ས་བརྒྱབ་ནས་ད་འགྲོ་ར་ད་ཕྱི་ལོགས། ཨ་ནི་བོད་པ་དང་གཞིས་ཆགས་དང་འབྲེལ་བ་རྦད་ཆད། བོད་སྐད་ཁྱོན་ནས་ཤེས་ཀྱི་ཡོད་མ་རེད་ད་ཨ་ཅག་འདི། ཨ་ནི། ད་ད་ལྟ་དུས་ཚོད་ལ་རྒྱ་གར་ནང་ལ་ཡོད་དུས་སྐབས་སུ་བོད་སྐད་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ད་ལོ་15་20་རྗེས་ལ་ཐོབ་རྒྱག་འོབ་རྒྱག་ད་ག་རང་རེད། ཡུ་ཊུབ་དང་དེ་འདྲས་ཀྱི་བརྒྱུད་ནས་ར་ཨ་ཅག་དེ་ཐུག་རེད། ད་ལོ་20་རྗེས་ལ་རོ་ཡ། ད་ཡུ་ཊུབ་ལབ་མཁན་དེ་གི་དེ་འདྲས་རེད། ད་སོ་ཤལ་མི་ཌི་ཡ་གི་པ་ཝར་ལབ་དགོས་ར། ད་ཁོ་ཡ་བ་དི་དི་མིལ་ག་ལས་ཅོ། དེ་འདྲ་བཞིན་ད་ཨ་ཅག་ཐུག་རེད། ད་ཨ་ཅག་ཐུག་དུས་སྐབས་སུ་སྙིང་རྗེ། ད་ཡང་ཨ་ཅག་ནད་པ་རེད་དོ། ཨ་ཅག་ནད་པ་བྱས། ནང་སླེབས་པ་དང་ན་ཚ་བྱུང་། ཨ་ནི་དེ་འདྲ་དེ་འདྲ་བྱས་ད། ཕར་ལོག་རེད། ག་ཅི་ན་ཁྱོ་ག་དང་ཆ་ཚང་ཁོ་རང་ཚོ་ཨི་ཊ་ན་གར་ལ་ཡོད་རེད་བ་ཡ། ཨ་ནི་ཁྱོ་ག་དང་ཚང་མ་ཁྱོ་ག་དང་སྤུ་གུ་འདི་ཚོ་འགྲམ་ལ་ལོག་ནི། ཨ་ནི་ཕ་གི་ལ་ད་སྨན་ཁང་འདྲ་བོ་སྟོན་དེ་འདྲ་བྱེད་དུས་སྐབས་སུ་ད་མཁལ་མ་ནང་རྡོ་ཆེན་པོ་ཞིག་འདུག་ལབ་རེད་ད། ད་འདི་འདྲའི་རྙོག་དྲ་ཞིག་བྱུང་རེད་ཡ། ཨ་ནི་འདི་དཀྱིལ་མ་ལ་ད་ཁ་སང་རྙོག་དྲ་གཅིག་གཉིས་བྱུང་རེད། འདི་འགྲོ་རེད། ཨོ་ཁེ། འདི་གཡུག་ཞུ་ར་ཅེབ་ཊར་འདི། ད་འདི་བི་ཌི་ཡོ་ནང་ངས་སྐད་ཆ་དེ་བླངས་ཡོད་ར། དེ་བྱས་ནས་ད་ཟུར་ལ་ང་ལ་འབྲེལ་བ་དཔེ་མང་པོ་བྱས་སོང་། དྲང་པོ་ལབ་དཔེ་མ་སྲིད་མང་པོ་གིས་འབྲེལ་བ་བྱས་ནས་ཁ་ཤས་ཀྱིས་རོགས་པ་བྱེད་ཀྱི་ཡིན་ལབ་ཀྱི་འདུག་ཁ་ཤས་ད་ངས་དྲང་པོ་ལབ་ཉི་མ་གཅིག་ཉི་མ་དང་པོ་གཉིས་པ་ད་ངས་ཀྱི་འདྲེ་ཡ་བྱེད་ཡོད་མ་རེད། ད་ཕེག་ཀོལ་འགྲོ་གི་རེད་ལབ་ནས་ཡ་ཞེ་དྲག་ཞེ་དྲག་བྱེད་ཡོད་མ་རེད། ད་ཡིན་ན་ད་མི་ཁ་ཤས་ཅིག་གིས་དེ་རོགས་པ་བྱེད་མཁན་མི། མི་ལྔ་དྲུག་ཞིག་འདུག་མི་ལྔ་དྲུག་གིས་ར་དངོས་གནས་ཁོ་རང་ནད་པ་འདི་ལ་ར་ཁོ་རང་གཤག་བཅོས་བཏང་ཡག་གི་པེ་ཤ་ཚང་མ་འདང་ཡག་ཞིག་རེད་ཤག་འདི་སྒང་ལ་ད་དུང་ལྷག་ཡག་རེད་ཤག་རོ་ཡ། ཨ་ནི་མི་ལྔ་དྲུག་འདི་ལ་དངོས་གནས་ང་རང་གི་ཕྱོགས་ནས་སེམས་གཏིང་ནས་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡིན་རོ་ཡ། གཉིས་པ་འདི་ལ་ད་ང་རང་ནད་པ་འདི་གི་ད་བི་ཌི་ཡོ་གཅིག་བླུག་ཡ། ད་ད་རིང་པེ་ཤ་འདི་ད་རིང་བཏང་ཡག་ཡིན་པ་ཚང་མ། ཚང་མ་ལ་ན་ད་ད་རིང་ཕྱེད་ཀ་བཏང་ཡ་ཡིན། ཨ་ནི་ཉུང་ཉུང་ཞིག་ལྷག་གི་རེད། སང་ཉིན་གནངས་ཉིན་ཞིག་ད་སང་ཉིན་ཡང་ན་གནངས་ཉིན་ག་ཕྱེད་ཀ་ལྷག་སླེབས་ཡ་ཡོད། དེ་སང་ཉིན་གནངས་ཉིན་བཏང་བཞག་ཡིན། བྱས་ཙང་ག་ཨ་ནི་ངས་ད་ལྟ་མིང་སྟོན་གྱི་ཡིན་ཚང་མ་ལ་རོ་ཡ། མིང་སྟོན་ཡ་གལ་ཆེན་པོ་རེད། ག་ཅི་ལབ་ན། སྙིང་རྗེ་ཕ་ཇོ་དེ་གི་མིང་སྟོན་མི་དགོས་ལབ་ནས་ལབ་ཡ་ལབ་གི་འདུག་ར། ཡིན་ན་ང་ཚོ་རྒྱ་གར་མི་ཁ་ཤས་ཤིག་གིས་མགོ་ཚོས་མ། སྙིང་རྗེ་ཕྱི་རྒྱལ་ལ་ངས་དཀའ་ལས་ག་ཚོད་ཡོད་ཡོད། ཁོ་རང་ཚོ་གི་ཉིན་མཚན་དཀའ་ལས་བརྒྱབ་ནས་པེ་ཤ་བསགས་ཀྱི་ཡོད་རེད། ཉིན་མཚན་དཀའ་ལས་བརྒྱབ་ནས་ཁོ་རང་ཚོ་གི་སྙིང་རྗེ་ད་ཅ་ལག་ཅིག་ཉོ་ཡའི་ཆེད་དུ་ཁོང་ཚོ་པེ་ཤ་བསགས་ཀྱི་ཡོད་རེད་ད། ཡིན་ན་ད་འདི་ཚོ་ཉོ་ཡ་དེ་ཚོ་པུ་ར་གཡུག་ནས་ར་ནད་པ་འདི་ལ་ཕན་ཐོགས་ན་བསམ་ནས་ད་ཁོང་ཚོ་ཟུར་ལ་པེ་ཤ་བཏང་གི་ཡོད་རེད་དྲང་པོ་ལབ། ཨ་ནི་འདི་ནང་ད་དམིགས་བསལ་གྱི་ཡང་ཨ་ཅག་ཅིག་ཡོད་རེད། ངའི་ནང་མི་ལ་ར་དཔེ་ད་ལྟ་བར་དུ་དཔེ་རོགས་པ་ཡག་པོ་བྱས་སོང་། རྫུན་མ་ལབ་མེད་ད། ད་ལྟ་བར་དུ་ཨ་ཅག་དེ་གིས་དཔེ་རོགས་པ་ཡག་པོ་བྱས་སོང་། བྱས་ཙང་ང་ད་དང་ཤོས་ཨ་ཅག་ཁོ་རང་གི་མིང་སྟོན་བཞག་ར། ཨ་ཅག་བཀྲ་ཤིས་བཟང་མོ་རེད། ཨ་ཅག་བཀྲ་བཟང་ལབ་ཀྱི་རེད། ཨ་ནི་ཨ་ཅག་ཁོ་རང་ཧྥ་རན་སི་ལ་འདུག་ཨ་ཅག་བཀྲ་བཟང་ཁོ་རང་གིས་ད་ལྟ་བར་དུ་ང་ཚོ་ནང་མི་ལ་འོང་ནས་ད་པེ་ཤ་དཔེ་མ་སྲིད་མང་པོ་བསྐུར་སོང་། ད་དྲང་པོ་ལབ་པེ་ཤ་བསྐུར་ཡ་བྱས། ཨ་ནི་སྐྱེ་དམན་ཡར་སླེབས་དུས་གནམ་གྲུ་ཊི་ཀེ་ཊི་གཏོང་ཡ་ད་བྱས། ད་དེ་འདྲ་བྱས་ནས་རོགས་པ་དཔེ་ཡག་པོ་བྱས་སོང་སྙིང་རྗེ། ཨ་ནི་ད་ལྟ་ཡང་དེ་ཨ་ཅག་ཁོ་རང་གི་ཕྱོགས་ནས་ནད་པ་དེ་ལ་52000་འདུག་ཕལ་ཆེར་ཕལ་ཆེར་ཡ། ད་ལྟ་ད་སང་ཉིན་སླེབས་ཀྱི་རེད། ད་འོ་དེ་པེ་ཤ་དེ་ཨ་ནི་52000་ཙམ་འདུག་རོ། ཨ་ནི་བྱས་ཙང་ཨ་ཅག་ཁོ་རང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རོ། ཨ་ནི་ད་འདི་མ་ཟད་ད་ད་དུང་བློ་བཟང་ཆོས་འཕེལ། ཅོ་ཅོ་བློ་བཟང་ཆོས་འཕེལ་ལབ་མཁན་ཞིག་ཨ་རི་ནས་ང་ལ་དགོང་དག་མཚན་ལ་བི་ཌི་ཡོ་ཀོལ་སླེབས་ནས་ར། ཨ་ནི་འབྲེལ་བ་བྱས་སོང་ར། ཨ་ནི་ང་ཚོ་མང་པོ་དེ་འདྲའི་བསྐུར་ཡ་མེད་ས། དངོས་གནས་ཁོ་རང་ཌོ་ལར་150་བསྐུར་གྱི་ཡིན་ས་ར། ཨ་ནི་ཌོ་ལར་150་དེ་ད་ཐབས་ཤེས་བྱེད་དུས་འགྲོ་ཡོད་མ་རེད། ཨ་ནི་ཁོ་རང་ཚོ་སྐྱེ་དམན་ཡར་མར་འབྲེལ་བ་བྱས་ནས་ཨ་ནི་རྒྱ་གར་གྱི་སྒོར་མོ་6000་ཅིག་བསྐུར་སོང་ར། ཨ་ནི་ཇི་པེ་ཐུ་རུ་ནས་བསྐུར་སོང་། ཨ་ནི་ཅོ་ཅོ་བློ་བཟང་ཁོ་རང་ལ་ཡང་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡིན་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། 6000་ལ་ནི་ཉུང་ཉུང་དེ་འདྲ་མ་རེད་དྲང་པོ་ལབ། དེ་ལ་ང་ཚོ་དེ་ལ་ལས་ཀ་བྱེད་མཁན་ཁ་ཤས་ཅིག་ཡོད་རེད། རྒྱ་གར་སྙིང་རྗེ་རྒྱ་གར་ལ་ཡིན་ད། ཁོ་ཚོ་མི་གཉིས་ཀ་ཅིག་ར་ཟླ་བ་གཅིག་གི་གླ་ཆ་རེད། མི་གཉིས་ཀ་ཅིག་མི་གཅིག་ལ་ར་སྒོར་མོ་2500 3000་འདྲ་བོ་རག་གི་ཡོད་རེད། ད་དེ་ལ་སྒོར་མོ་6000་ལབ་ན་ཁོ་ཚོ་གི་མི་གཉིས་ཀ་ཅིག་ཟླ་བ་གཅིག་གི་གླ་ཆ་རེད་ཡོ། ཨ་ནི་ཅོ་ཅོ་བློ་བཟང་ཁོ་རང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཨ་ཅག་ལྷ་སྒྲོན། ཨ་ཅག་ལྷ་སྒྲོན་ཁོ་རང་གི་ཕྱོགས་ནས་ཨ་ནི་72000་དང་རྒྱ་མ་30། ཨ་ཅག་ལྷ་སྒྲོན་ཁོ་རང་གི་ཕྱོགས་ནས་དང་པོ་50000་ཅིག་བསྐུར་སོང་ར། ཨ་ནི་ཨེ་འདྲ་སྐད་ཆ་བྱུང་སོང་ར། ཨ་ནི་ཁོ་ཚོ་གི་གཤག་བཅོས་དང་ཨེ་འདྲ་50000་ཡིན་ལབ་སོང་། 80000་ཡིན་ལབ་སོང་ལབ་ཡིན་ར། འདི་སྒང་ལ་ཡང་དེ་འདྲའི་ཁོ་རང་ཚོ་སི་ཝིལ་སྨན་ཁང་གི་ད་ལབ་ཀྱི་ར། ཨུ་ཇ་ད་ཇ་སག་ད་ཡིན་ལབ་ཀྱི་ར་བ་ཡ། འདི་ལབ་སོང་ལབ་ཡིན་ར། ཨ་ནི་ད་དུང་ཡང་ད་ཨ་ཅག་རོགས་པ་བྱེད་མཁན་ད་དུང་མང་པོ་འདུག་ལབ་ཡིན། ཡིན་ནའི་ཨ་ཅག་ཁོ་རང་གི་ཡང་མགོ་ནས་ཆུ་ཚོད་གཉིས་གསུམ་རྗེས་ལ་ཡང་མགོ་ནས་20000་ཞིག་བསྐུར་སོང་ར། ནད་པ་འདི་ལ་ཡག་པོ་ཕན་པ་ཤོག་ཟེར་ར། ཨ་ནི་ནད་པ་འདི་ལ་སྐུ་མཁྱེན་སྤྲད་རོགས་བྱེད་ཨ་ཟེར། ཨ་ནི་ཨ་ཅག་ལྷ་སྒྲོན་ལགས་ཨ་ནི་དངོས་གནས་ཁོ་རང་ཐུགས་རྗེ་ཆེ་ར། ཨ་ནི་གསུམ་པ་དེ་ཅོ་ཚེ་རིང་ལགས། ཅོ་ཚེ་རིང་དེ་ཕལ་ཆེར་སྦེལ་ཇམ་དེ་བ་ཅིག་ལ་ཡོད་ས་རེད། ཨ་ནི་ཅོ་ཚེ་རིང་ཁོ་རང་གི་ཕྱོགས་ནས་ཉུང་ཉུང་ཅིག་ཡིན་ལགས་སོ། ཨ་ནི་ཁོ་རང་གི་ཕྱོགས་ནས་ཌོ་ལར་100་ཅིག་ཡིན་ལགས་སོ་ར། མཉམ་ལ་ཁོ་རང་སྐྱེ་དམན་གྱི་ཡང་ཌོ་ལར་100་ཅིག་ཡིན་ལབ་ནས་ཨ་ནི་དེ་སང་ཉིན་བསྐུར་སོང་ར། ཨ་ནི་སྟོང་ཕྲག་16་ཙམ་སླེབས་སོང་། 16་སླེབས་སོང་། སྟོང་ཕྲག་16་ཏག་ཏག་འདྲ་བོ་སླེབས་སོང་། ཨ་ནི་ཅོ་ཚེ་རིང་ལགས་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ར། ཨ་ནི་མཐའ་མ་འདི་ལ་ཨ་ནི་ང་ཚོ་ཨ་ཅག་ཚེ་དབྱངས་ལབ་མཁན་ཞིག་འདུག་ཨ་ནི་ཨ་ཅག་ཚེ་དབྱངས་ཁོ་རང་གི་ཕྱོགས་ནས་སྙིང་རྗེ་སྤུ་གུ་གཉིས་འདུག་སྤུ་གུ་གཉིས་མིང་སྒང་ནས་ག་ལ་ནད་པ་འདི་ལ་སྟོང་ཕྲག་10་ཅིག་རོགས་པ་བྱེད་ཡ་ཆེད་དུ་བསྐུར་ཤག་ཨ་ནི་ད་ཊོ་ཊལ་ཚང་མ་བསྡོམས་དུས་སྐབས་སུ་འབུམ་གཅིག་དང་སྟོང་ཕྲག་56་ཆགས་ཀྱི་འདུག་ར། ཨ་ནི་ན་ཚ་གཤག་བཅོས་བཏང་ཡ་ལ་ད་སྨན་ཁང་གི་ཕྱོགས་ནས་སྟོང་ཕྲག་80་ལབ་ཀྱི་འདུག་ར། འདི་ལ་མང་ང་ཏིས་འགྲོ་སྲིད་ཀྱི་རེད་ལབ་ཀྱི་འདུག་ཕལ་ཆེར་འབུམ་གཅིག་བར་འགྲོ་ཡ་ཅན་སི་འདུག་ར། ཡིན་ན་ད་འདི་ལ་ད་ཞེ་པོ་རེད་ད། ཨི་ནཕ་རེད། གྲོང་པ་ལ་འབུམ་གཅིག་དང་སྟོང་ཕྲག་50་ལབ་ན་དཔེ་མ་སྲིད་མང་པོ་རེད། ཨ་ནི་ཁོ་རང་ཚོ་གཤག་བཅོས་བཏང་ཡ་ད་ཡིན་པ་ར། ད་དུང་ལྷག་ཡ་འདུག་ར། ཨ་ནི་མཐའ་མ་འདི་སྐད་ཆ་ག་རེ་ལབ་དགོས་བསམ་སོང་ལབ་ན། ད་ལྟ་བར་དེ་བསྐུར་མཁན་ཚང་མ་གིས་ར། དབང་མོ་གི་ཨ་ཅག་རེད་ལབ་ནས་རོགས་པ་བྱེད་ཀྱི་འདུག་ར། དངོས་གནས་འདི་ང་ལ་དཔེ་སེམས་པ་སྐྱིད་པོ་བྱུང་སོང་། དྲང་པོ་ལབ་སེམས་པ་དགའ་པོ་དཔེ་བྱུང་སོང་ར། ཚང་མ་ལ་ཐུགས་རྗེ་ཆེ་ར། ང་ཚོ་ནང་མི་ལ་ད་འདི་ག་བརྩི་བ་དེ་ལ། ངའི་སྐྱེ་དམན་ལ་འདི་ག་བརྩི་བ་དེ་ལ་ར་ང་ཐུགས་རྗེ་ཆེ་ཞུ་གི་ཡིན་ར། སྙིང་རྗེ་ངའི་སྐྱེ་དམན་གྱི་ཨ་ཅག་རེད་འདུག་ལབ་ནས་ཨ་ནི་ཁོང་ཚོ་གིས་རོགས་པ་བྱེད་ཀྱི་འདུག་ཨ་ཡ་ཚང་མ། གཞན་པ་ད་དྲང་པོ་ལབ་མི་སྐྱོ་བོ་ནད་པ་ག་ཚོད་དགོས་ཀྱི་ཡོད་རེད་ཡ་རོགས་པ་བྱེད་ས། ཡིན་ན་དམིགས་བསལ་གྱི་ད་ནི་ངའི་སྐྱེ་དམན་གྱི་ཨ་ཅག་རེད་འདུག་ལབ་ནས་ཁོང་ཚོ་ཚང་མ་གིས་རོགས་པ་བྱེད་སོང་། ད་དུང་ཡང་མི་ཁ་ཤས་ཅིག་གིས་ང་ཚོ་འབྲེལ་བ་བྱེད་ཀྱི་འདུག་ར། ཡིན་ན་ད་ད་དུང་ཁ་ཤས་བྱེད་དགོས་བསམ་བསྡད་ཡོད་སྲིད་ཀྱི་རེད་བ་ཡ། ཨ་ནི་འདི་ཚོ་ཚང་མ་ལ་ང་ཞུ་ཡ་ཡིན་ར། ད་ང་ཚོ་ད་ག་རང་མཚམས་བཞག་ཡིན། ཨ་ནི་ཡིན་ན་དཔེ་མ་སྲིད་ཡག་པོ་རག་ཚར་སོང་། ཨ་ནི་སྐུ་མཁྱེན་གལ་སྲིད་ཡང་མགོ་ནས་བསྐུར་དགོས་དེ་འདྲ་བསམ་འདོད་ན་ཨ་ནི་ཐུགས་རྗེ་ཆེ་ར། ད་ཕལ་ཆེར་འགྲིག་ས་རེད། ཁོ་རང་ཚོ་གཤག་བཅོས་བཏང་ཡ་ད་འདང་ཡ་རེད་ཤག་ད་དུང་ལྷག་ཡ་རེད་ཤག་དཔེ་ཡག་པོ་ཡོད། འདི་ལ་ད་ཡང་མི་གཞན་པ་ནད་པ་ཅིག་ལ་ཁྱེད་རང་ཚོ་ཕན་ཐོགས་ན་ཡག་ཤོས་རེད་བ། ཨ་ནི་དེང་སང་ཉིན་ཞིག་ང་ཚོ་པེ་ཤ་ད་ལྟ་རྡོག་རྡོག་ཁོ་རང་ང་ཚོ་བཏང་ཡ་ཡིན། ཨ་ནི་ཚང་མ་བཏང་ཚར་ནས་ཨ་ནི་ངེད་ཀྱི་འཛིན་དེ་ང་རང་ཚོ་ད་ཁོ་རང་ཚོ་སྦྱིན་བདག་དེ་ཚོ་ལ་ངས་བསྐུར་གྱི་རེད་བ། ཡིན་ལས་ནས་བསྐུར་ཡིན་ལབ་ནས་རེད་བ། བི་ཌི་ཡོ་ད་ཚང་མ་ང་རང་བསྐུར་གྱི་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ་ལ་ར། ཨ་ནི་ཡོང་། ངའི་སྐྱེ་དམན་གྱི་ཡུ་ཊུབ་ཅེ་ནལ་དེ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ། ད་སང་ཉིན་གནངས་ཉིན་དེ་སླེབས་འགྲོ་ཡོད་རེད། ཨ་ནི་ང་ཚོ་གཉིས་ཀ་གི་དངོས་གནས་ཁོ་རང་དཔེ་མ་སྲིད་ཨེན་ཊར་ཊེན་བྱེད་ལོ། གང་ཐུབ་ཐུབ་བི་ལོག་གིང་ཅེ་ནལ་དེ་བི་ལོག་ཅེ་ནལ་རེད། སྐྱེ་དམན་ག་བྱེད་རོགས། ཨ་ནི་གང་ཐུབ་ཐུབ་སབ་སི་ཀ་རའིབ་བྱེད་རོགས་བྱེད། བྱེད་མེད་ན། ད་མི་2000་ག་ཚོད་རེད་ཅིག་འདུག་ཨ། 900 800 900་ཞིག་འདུག་ཨ་ཡ། ཨ་ནི་སྐུ་མཁྱེན་གང་ཐུབ་ཐུབ་ལོ། གང་ཐུབ་ཐུབ། ཁྱེད་མ་ཐག་བ་ཊན་དམར་པོ་ཞིག་འདུག་དེ་མནན་ཞོག་པ་བཅག་ཞོག་པ། སབ་སི་ཀ་རའིབ་བྱེད་དུ་ལོ་ཡིན་གཅིག་མིན་གཅིག་ཨ་ནི་སྐྱེ་དམན་ལེགས་ར། ཨ་ནི་ང་ཚོ་གི་གང་ཐུབ་ཐུབ་སྐྱིད་པོ་བཏང་དགོས་ད། ཨ་ནི་མཉམ་ལ་ཡོད་དུས་སྐབས་སུ་སྐྱིད་པོ་ཡོད་ད། ཨེན་ཊར་ཊེན་བྱས་ར། ཨ་ནི་གང་ཐུབ་ཐུབ་ཀོ་མེ་ཌི་ཅེ་ནལ་ཡང་སླེབས་རེད་ད། སྐྱེ་དམན་སླེབས་ཚར་ན་ང་སླེབས་རེད་ལོ། སྐྱེ་དམན་སླེབས་ཚར་བ་ད་ཨ་ནི་ང་ཚོ་ཀོ་མེ་ཌི་ཅེ་ནལ་བཟོ་གི་ཡིན། ཀོ་མེ་ཌི་བི་ཌི་ཡོ་བཟོས་ར། ང་རང་ཀརྨ་དབང་ཅེ་ནལ་སྒང་ལ་ཀོ་མེ་ཌི་སླེབས་ཀྱི་རེད། མོ་ཀརྨ་དབང་མོ་སྒང་ལ་བི་ལོག་ཅེ་ནལ་སླེབས་ཀྱི་ར། ང་རང་གཉིས་ཀ་ང་ཚོ་གསུམ་ཀ་ད་སླེབས་ཀྱི་རེད་ད། དེ་ན་སྐྱེ་དམན་སྤུ་གུ་ང་ཚོ་གསུམ་ཀ་སླེབས་ཀྱི་རེད། ཨ་ནི་ད་དུང་ཡང་རྒྱབ་སྐྱོར་གནང་རོགས་བྱེད་དེ་འདྲ་རོ། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ་རོ། ཨ་ནི་ད་ལྟ་ངས་ནད་པ་ག་ཅིག་བི་ཌི་ཡོ་བླུག་གི་ཡིན། ཨ་ནི་དེ་གཟིགས་རོགས་བྱེད་རོ། ཨ་ནི་མཐའ་མ་དེ་ལ་ཨ་ནི་ཁོ་རང་ངའི་སྐྱེ་དམན་ཡང་ཚིག་གཅིག་གཉིས་ཤིག་ལབ་ཀྱི་ཡོད་ཀྱི་རེད། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཚང་མ་ལོ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ། སྐྱེ་དམན་དེ་དམར་པོ་དེ་མནན་ཞིག་ད་ཐག་ལ། ཡ་ཡ། ཨ་ནི་ཐུགས་རྗེ་ཆེ། Thank you. ཨ་ནི་སྦྱིན་བདག་ཚང་མ་ལོ་ལ་དངོས་གནས་ཁོ་རང་ཐུགས་རྗེ་ཆེ་ལོ། དམིགས་བསལ་གྱི་ང་རང་ཨ་ཅག་བཀྲ་བཟང་ལ་ལབ་ཀྱི་ཡོད་ར། ཨ་ཅག་བཀྲ་བཟང་ལ་དངོས་གནས་ཐུགས་རྗེ་ཆེ། ད་ལྟ་བར་དུ་ངའི་སྐྱེ་དམན་ལ་འདི་ག་རོགས་པ་བྱས་རེད། ད་ལྟ་བར་དུ་ང་ཚོ་ནང་མི་ལ་ད་རྔན་པ་མང་པོ་བསྐུར་སོང་ར། ཨ་ནི་ཐུགས་རྗེ་ཆེ་ཨ་ཅག་བཀྲ་བཟང་ལ། ཨ་ནི་ད་ལྟ་ཡང་ཨ་ཅག་བཀྲ་བཟང་གི་སྙིང་རྗེ་ཁོ་རང་སྐྱེ་དམན་གྱི་ངའི་སྐྱེ་དམན་གྱི་ཨ་ཅག་རེད་ལབ་ནས་ཁོ་རང་གི་ཕྱོགས་ནས་ད་འདི་ག་ཅིག་བསྐུར་ཡོད་རེད་ཡ། སྟོང་ཕྲག་50་ལབ་ནས། ཨ་ཅག་བཀྲ་བཟང་ངས་ག་ཅིག་ལབ་ཀྱི་ཡོད་ལབ་ན། ཨ་ཅག་བཀྲ་བཟང་ཁོ་རང་ཡང་ལོ་ཆེན་པོ་རེད་ཤག་ད་ལྟ་ཨ་ཅག་ལྷ་སྒྲོན་ལབ་མཁན་ཞིག་འདུག་ཨ་ཅག་ལྷ་སྒྲོན་འདི་ཡང་ལོ་ཆེན་པོ་ཞིག་རེད་ཤག་དངོས་གནས་ཁོ་རང་ལོ་ཕལ་ཆེར་50་50་ནང་ལ་ཡོད་ས་རེད་གཉིས་ཀ་རྒྱ་གར་ལ་ལོ་40 50་ལབ་ན་ད་ཇོ་རོམ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་རེད་ད། ཕ་གི་ཕྱི་རྒྱལ་ལ་སྙིང་རྗེ། ད་ལོ་འདི་ག་ཆེན་པོ་ཆགས་ན་ཡང་ལས་ཀ་བྱེད་དགོས་རེད་ད། བྱས་ཙང་ང་ད་ཚང་མ་ལོ་ལ་ཐུགས་རྗེ་ཆེ་རོ་ཡ། ལོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ངའི་ཁྱོ་ག་གི་བི་ཌི་ཡོ་བཟོས་ད་ད་ཁྱེད་ཚོ་ཚང་མ་ཧ་གོ་གི་ཡོད་ཀྱི་རེད་ར། ད་ང་ཞེ་དྲག་ཞེ་དྲག་ད་ལབ་ཤེས་ཀྱི་མེད་ར། ལབ་ཡ་ལབ་ཡ་བཟོ་ཡ་མི་འདུག་དེ་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། བསྐུར་རྒྱུ་སྦྱིན་བདག་པུ་ར་ལ་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ངེད་ཀྱི་ད་ལྟ་ཨ་ཅག་གི་ཐུགས་རྗེ་ཆེ་ལབ་རྒྱུ་དང་པེ་ཤ་འབྱོར་སོང་ལབ་རྒྱུ་བི་ཌི་ཡོ་ཅིག་ངེད་ཀྱི་དེ་ལ་བཏང་གི་ཡིན། དེ་ཁྱོད་ཚོ་ཚང་མ་གཟིགས་རོགས་གྱིས། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ང་རང་ངོས་ནས་ཐུགས་རྗེ་ཆེ་གནང་། नमस्ते। सबसे पहले हम धन्यवाद बोलना चाहते हैं। बहुत बहुत धन्यवाद। आप लोग हमको मदद किया है। मेरा अकाउंट में अभी मुनांग भेज दिया है, मेरा बहन है मुनांग। तो 1,56,000 मेरा अकाउंट में आ चुका है, मेरा हाथ में आ चुका है पैसा। बहुत बहुत धन्यवाद। जो भी हमको पैसा दिया, सबको धन्यवाद। དེ་ད་ག་རང་ཡིན། ཚང་མ་ལོ་ལ་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལོ་ལ་ཚེ་རིང་ལ་མི་སྐྱོ། ད་ག་རང་ཡིན།